ཨ་ཙི། སྐུ་ངོ་ཕེབས་འདུག་བ། ཡ། ཁྱེད་རང་དེ་རིང་གོང་མའི་སྐུ་མདུན་ལ་བཅར་རྗེས་ག་རེ་གནང་སོང་། གོང་མས་ཁྱེད་རང་ལ་བཀའ་བཀྱོན་གནང་བྱུང་ངས། ཨ་ཙི། དེའི་སྐུ་རླུང་བཞེངས་ཡ་ག་རེ་ཡོད་རེད། ཁྱེད་རང་གོང་མའི་སྐུ་མཆེད་རེད་པ། ང་རང་ཚོའི་ནང་དེ་སྡེ་དཔོན་མི་དྲག་ཅིག་རེད་པ། ད་སྐུ་རླུང་བཞེངས་གནང་གི་མ་རེད། དེ་ལས་ཁྱེད་རང་གི་སྐུ་གཟུགས་གལ་ཆེ་གི་རེད་ད། མ་རེད་པས་ལོ། རྒྱལ་ཤོར་གྱི་མི་སུ་རེད། ང་རང་ཚོའི་བུ་མོ་མ་གཏོགས་སུ་ཡོད་རེད། ཁོ་མོའི་ཁང་པ་འདི་ནང་ལ་འུ་ཚུགས་ཐོག་ལ་ཤི་བ། སྐད་ཆ་གོ་ཡ་མི་འདུག་ཟེར་གི། ད་ཟེར་ད། སྐད་ཅོར་རྒྱབ་ནས་ཕོ་བྲང་ཞིག་དང་ལོག་པ། བུ་མོ་དེ་ཤོག་ལ་ད། 14། 15། 16། 17། 18། སྲས་མོ་སྐུ་ཞབས། ཡབ་ཆེན་གྱིས་ཁྱེད་རང་གསུང་གནང་གི། ང་ཚོ་འགྲོ། སྐུ་ངོ། ཁ་སང་ཁེ་ཉིན་ངས་གོང་མའི་བཙུན་མོ་མཇལ་ག་ཕྱིན་པ་ཡིན། བཙུན་མོས་གསུང་ཡས་ལ་གོང་མས་རྟག་པར་ཁྱེད་རང་སྐོར་གསུང་གི། ཁྱེད་རང་ཕྱི་ཕྱོགས་གུས་ལུགས་ལས་ཁུངས་ཕྱག་ལས་གནང་གི་ཡོད་ཙང་། རྟག་པར་རེ་ཞིག་སྐུ་མགྲོན་མང་ལས་ཉུང་ཞིག་མཇལ་གནང་གི་ཡོད་ཙང་སྐུ་ལས་ཞེ་དྲག་ཁག་གནང་གི་ཡོད་རེད། སྐུ་མགྲོན་མཇལ་འཕྲད་གནང་ཡས་ཀྱི་ལས་ཀ་དེ་ཚོ་ཕྱི་ཕྱོགས་འབྲེལ་གཏུག་ལས་ཁུངས་བྱེད་བཅུག་རྗེས་ཁྱེད་རང་སྐུ་གཟུགས་ལ་ཕྱག་གནང་ན་དགའ་གི་རེད་གསུང་གི། ལགས། པཱ་ལགས། བུ་མོས་པཱ་ལགས་ལ་གུས་ཕྱག་ཕུལ་ཤོག་ཅིག་པཱ་ལགས་སྐུ་གཟུགས་བདེ་པོ་ཡིན་ནོ། བདེ་པོ་མི་འདུག་པཱ་ལགས། པཱ་ལགས་དེ་རིང་ག་རེ་གནང་སོང་། སུས་ངའི་པཱ་ལགས་དགོངས་པ་དཀྲུགས་རེད། གོང་མ་རེད། ག་རེ། འུ་ཙི། ད་ག་ར་བོ། ངས་ཁ་ཏེ་སྡོད་ཚུགས་ཡ་བཅས་མི་འདུག་སྐུ་མཆོག་དགོངས་པ་དྭངས་ཅིག་ངས་བུ་མོ་རང་ལ་སངས་རྒྱས་ཀྱི་མདོ་རྒྱུད་དང་ཞིང་ལས་གསོ་རིག་སྐོར་གྱི་དཔེ་ཆ་ལྟོས་ལབ་ཡིན་པ། ལྟ་གི་ཡོད་པས། པཱ་ལགས་ཀྱིས་གསུངས་པ་དེ་ཚོ་བུ་མོ་ངས་བལྟས་པས་མ་ཚད་ད་དུང་སྐར་རྩིས་ནག་རྩིས་དང་གཞུང་ལུགས་བཞི་བསྟན་བཅོས་ལྔ་ལ་སློབ་སྦྱོང་བྱས་རྗེས་ད་ལྟ་ང་མགྱོགས་ཆུ་རྒྱུག་རྒྱུག་བཏང་ཐུབ་ཀྱི་ཡོད། ནང་པའི་བསྟན་བཅོས་དང་གསོ་བ་རིག་པ། ཐ་ན་གབ་རྩིས་གཙུག་ལག་300་སྤོ་ཐང་ཐབས་ཐབས་བརྒྱད་ལ་སློབ་སྦྱོང་བྱས་རྗེས་ད་ལྟ་གང་ཙམ་ཤེས་ཀྱི་ཡོད། ཨ་ལས། བྱས་ན་བུ་མོ་རང་གིས་མི་སྐད་བཏགས་པ་དང་། སྤོ་ཐང་བཏགས་ཐབས་ཀྱང་ཤེས་ཀྱི་ཡོད། པཱ་ལགས་ཐུགས་ཡིད་མ་ཆེས་ན་ཅིག་གཟིགས་ནས་ད། འདི། ཡོང་ང་། བྱས་ན་རང་གིས་ང་ཞིག་ལྟོས་དང་། ཤིང་འབྲས་ཞིམ་ལུས་དང་སྨིན་ལུས། ཤིང་འབྲས་འདིའི་ཁ་དོག་དང་བཟོ་ལྟ་བལྟ་དགོས་རེད། རྟ་གཅིག་ལ་ཤེད་ཤུགས་ཡོད་མེད་དང་དྲོད་ཡོད་མེད་དེ། རྟའི་གཟུགས་བྱད་དང་སྤུས་ཀ་བལྟ་དགོས་རེད། མི་གཅིག་ཡིན་ནའི་གཅིག་པ་རེད། པཱ་ལགས་དེ་རིང་མི་ཤུགས་ཆེ་ལ་ཁམས་མཉེན་པ། གཟའ་སྐར་འཁྲུག་ལ་མ་མདངས་ཞན་པའི་བཟོ་ལྟ་ལྟ་དུས། ད་བུ་མོས་ཞུས་ནི་འགྲིག་ཨ་ཡོང་། འདི་འདྲ་ཡིན་ན་རང་བཤད་རྐྱང་བྱེད། པཱ་ལགས་དེ་རིང་གོང་མས་མཇལ་མ་གནང་ཙང་གཞན་དག་སྐྱོ་ལ་སུན་སྣང་ཆེན་པོ། སྐུ་རླུང་འདི་བུ་མོ་ངས་ང་བསྟན་གནང་དགོས་རེད། བུ་མོ་ཁ་བདེར་འདི་ཡིན་ན་ད་ཡུ། དེ་ཚོ་ཤེས་ཀྱི་མེད་ད། ཤི་ཨ། དེ་ཚོ་གཙོ་བོ་མ་རེད་ད། དེ་ལས་རང་སློབ་སྦྱོང་མང་ཆེ་ན་དགའ་གི་མ་རེད་པས། ངས་འཇིག་རྟེན་ཐོག་གི་རིག་པའི་གཞུང་ལུགས་ཐམས་ཅད་སྦྱངས་བྱས། ཡོན་ཏན་ད་ག་དུས་གང་ཡིན་ནའི་ཕན་ཐོགས་ག་རེ་ཡོད་རེད། ཡ། འདི་ག་རེ་ཟེར་རེད། ཤེས་བྱའི་ཡོན་ཏན་ཡོད་པའི་བུ་མོ་དཔོན་པོ་བྱེད་ཤོག་རྒྱལ་ཁབ་ཀྱི་ཡིག་ཁྲིམས་ལུགས་ནང་འཁོད་ཡོད་རེད། བྱེད་སྒོ་ཁག་ལ་བུད་མེད་ཀྱིས་ཐེ་གཏོགས་བྱེད་ཆོག་པའི་ཐོབ་ཐང་ཡོད་མ་རེད། བུ་མོའི་ཕུགས་བསམ་གནམ་ལས་ཕྱིན་ནས་ལས་ལ་དག་ལས་བཀོད་ཡོད་མ་རེད། པཱ་ལགས་ཐུགས་འདུན་བཟང་པོས་བུ་མོར་ཡོན་ཏན་བསླབས་ནས་གང་ལྟར་ཕག་པ་དོམ་ཚོས་རྒྱལ་པོ་ལྟར་དགའ་ཡ་ཞིག་མི་འདུག་བུ་མོ་འདི་ཡིན་ན། སོ་སོའི་པཱ་ལགས་དེ་འདྲ་ཟེར་ཡོད་རེད། བུ་མོས་བཤད་པ་ལས་མ་རེད་ཟེར་ཡ་མི་འདུག་ང་ཚོ་ཡུན་རིང་སློབ་སྦྱོང་བྱེད་མྱོང་ཡོད་པའི་ཁྱོ་ག་ཞིག་ལ་བཤད་ན། དཔོན་པོ་བྱེད་མྱོང་ཡོད་རེད་ལ། ཡིན་ནའི་སོ་སོའི་ནུས་པ་དེ་ག་ཚད་སྟོན་ཡ་ཡོད་མེད་བཤད་ཤེས་ཡ་ཡོད་མ་རེད། ད་རེས་བོད་ཀྱི་དམག་དཔུང་གི་དྲག་ཤུགས་ངོམ་བྱས་ ང་ཚོའི་མཐའ་མཚམས་ལ་བཙན་འཛུལ་བྱེད་ཀྱི་ཡོད་རེད་དེ། དོན་དངོས་ཐོག་ང་ཚོ་ཐང་རྒྱལ་རབས་དང་མཐུན་འགྱུར་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་གསལ་པོ་རེད་པ། ཡིན་ནའི་ཞི་དྲག་དཔོན་རིགས་ཚོས་རྒྱབ་དཔུང་བཙན་པོར་ཞལ་ཆེ་དྲགས་གནང་གི། དེ་ཡིན་ན། རྒྱལ་ཁབ་ཀྱི་རྒྱུ་ནོར་ཇི་སྙེད་རྩིས་མ་རེད་པས། པཱ་ལགས་གསུང་སྟངས་དེ་འགྲིག་མ་སོང་། ཞི་དྲག་དཔོན་རིགས་ཚང་མས་འཛིང་དགོས་རེད་གསུངས་ན་ཕལ་ཆེར་འཛིང་དགོས་པའི་རྒྱུ་མཚན་ཡོད་རེད། དེ་འདྲས་མེད་ན་ཚང་མས་རྒྱལ་པོའི་བཀའ་ལ་བསྟུན་བྱས་ཁྱེད་རང་སྐུ་རླུང་བཞེངས་དགོས་ཡ་ག་རེ་ཡིན་ན། བུ་མོ་རང་གིས་ཤེས་ཀྱི་མ་རེད། བོད་ཀྱི་བཙན་པོས་ཕོ་ཉ་བཏང་རྗེས་གཉེན་སྒྲིག་ཡོང་ཡག་གི་རེ་བ་ཞུས་ཡོད་རེད། ད་དུང་ཁོང་ཚོས་མུ་མཐུད་བྱས་ཐེངས་ཁ་ཤས་བཏང་ཡོང་པ་ཡིན་ན་ཁོང་ཚོའི་སེམས་པ་ལྷག་བསམ་རྣམ་དག་ཡིན་པ་དེ་མཚོན་ཐུབ་ཀྱི་རེད། ཡིན་ནའི། བཤད་ལོང་བྱེད་ལོང་མ་བྱུང་པ། ཁོང་ཚོས་དམག་དཔུང་ཁྲི་20་བཏང་རྗེས་སུང་ཀྲོའུ་ལ་དཔུང་འཇུག་བྱས་ཏེ་རྫིག་རྫིག་བསྐུལ་བྱས་རྣམ་པ་སློང་ཡག་དེ། གོང་མ་ཆེན་མོ་ཐུགས་སེམས་ག་ཚད་བཟང་ནས། གནས་ཚུལ་འདི་འདྲའི་འོག་ལ་བུ་མོ་རང་ཤོད་དང་། གོང་མ་ཆེན་མོ་བཟོད་སྒོམ་གནང་ཐུབ་ཡག་ཡོད་རེད་པས་ཨ། དེ་འདྲ་ཡིན་ན་དངོས་གནས་འཛིང་རྒྱུ་རེད། ང་ཚོའི་ཀོང་ཇོ་ནི་གོང་མའི་རིགས་རྒྱུད་ཁྲོད་ནས་མ་ཐར་སོང་ཙང་། ཐག་རིང་བཙན་པོ་ཧམ་ཆེན་དེ་ད་ག་སེ་ན་ཡོང་གི་རེད་པས། ག་རེ་ཡོད། ང་ཚོ་ཐང་རྒྱལ་རབས་དང་བོད་གཉིས་མཐུན་འགྱུར་བྱུང་ན་ང་ཚོ་ཐང་རྒྱལ་རབས་ལ་ཕན་ཐོགས་ཡོད་རེད། དཔེར་ན། མཐའ་མཚམས་ལ་དམག་རྒྱག་དགོས་མ་རེད། ང་ཚོའི་ཇ་དང་། ཚྭ། དཀར་ཡོལ། ཁོ་ཚོར་བཙོང་། ཁོ་ཚོའི་ཕྱུགས་ཟོག་དཀར་ནག་ང་ཚོས་ཉོས། ད་དུང་། དམག་འཁྲུག་སྒང་བཏང་པའི་འགྲོ་སོང་གིས་ཚུར་ལ་ཟམ་པ་བརྒྱབ། ལམ་ཁ་བཟོས་ཡིན་ན་ཚོགས་བསགས་སྒྲིབ་སྦྱང་གི་ལས་ཀ་མང་པོ་བྱེད་ཐུབ་ཀྱི་རེད་པ། ཨ་ཙི། ད་གཡུག་བཞག་ན་གཡུག་བཞག་ན། དེ་ཚོ་ཚང་མ་གོང་མ་ཚང་གི་ཕྱག་ལས་རེད། བུ་མོ་གསུངས་ནས་སྙིང་པོ་ག་རེ་ཡོད་རེད། བཙན་པོས་ཁྲིམས་ཆད་ག་རེ་གནང་ནའི་གནང་། ང་ནི་དེ་ཞུ་རྐྱང་བྱེད་ཀྱི་ཡིན། ང་ཚོ་ལྷ་ས་ནས་རྡོག་ཐོན་གྱིས་གྲུ་ཁར་དཔུང་འཇུག་བྱས་པ་ནས་ད་བར་ལོ་གཅིག་ཙམ་ཕྱིན་པ་རེད། ཁྱི་སེར་ག་ཚོད་འཁྱམས་ནས་སོ་སོའི་ཚང་ལ་ལོག་པའི་དུས་ཚོད་ཅིག་ཡོད་རེད། ད་ག་རེད། དམག་མི་ཚང་མ་ས་ཆུ་མ་འཕྲོད་དང་ན་ཚ་མང་པོ་ཞིག་འདུག་དེའི་ཐོག་སྦྲུལ་དང་དུག་སྦྲང་གིས་སོ་མང་ཞིག་སྐྱེ་གི། དམག་མི་ཚང་མ་ལོ་གཉིས་སྡོད་རྗེས་ཚ་གི་ཚ་གི་བྱེད་ཀྱི། ངས་བྱས་ན། ཐང་གི་དཔུང་གྲོགས་ཡུན་རིང་མ་འགོར་བར་དེར་སླེབས་རྒྱུ་ཉག་གཅིག་རེད། སྡུག་གི་བྱས་པ་ལས། ད་བཤད་མོ། ཁྱེད་ཚོ་ཐང་རྒྱལ་རབས་ས་མཚམས་སླེབས་པའི་ཉིན་མོ་ནས་བཟུང་། མ་འདོད་པའི་གཏམ་འཆལ་མང་པོ་བཤད་རྗེས། དམག་མིའི་ངར་ཤུགས་ཆག་གི། དེ་ཡིན་ན་དགྲ་དང་ངན་པ་ལག་འབྲེལ་བྱས་པ་བརྩི་གི། དྲང་པོ་བཤད་ན་མི་མི་དགའ། རྒྱུག་པ་ཁྱེར་ན་ཁྱི་མི་དགའ། བཙན་པོ་མཆོག་གིས་དགོངས་བཞེས་ལེགས་པར་གནང་རོགས། ཁ་ཚུམས། ཁྱི་དང་སྟག་གཟིག་བསྡུར་མི་ཉན། ར་དང་སྟག་རྒོད་འགྲན་མི་ཉན་ཟེར། ཐང་རྒྱལ་རབས་དམག་དཔུང་ནི་སྒོ་རྒྱབ་བྱས་བསྡད་པ་ལས་དཔུང་ཤུགས་ག་རེ་ཡོད་རེད། བཙན་པོ་མཆོག་ལ་ཞུ་རྒྱུ། མི་གླང་དར་དེ་གྱད་བསད་རྗེས། བཙན་པོའི་མཐུ་སྟོབས་རྒྱས་པ་དང་། དམག་དཔུང་གི་སེམས་པ་ནེམ་རྗེས། གྲང་ངར་ལ་དཔུང་འཇུག་བྱས་ནས། རྒྱ་ནག་གོང་མ་གཞི་ནས་དཔའ་བོ་རེད། དངོས་གནས་གླང་དར་དེ་ཁྱི་རེ་རེད། ཁྱེད་རས་བཙན་པོའི་མཛད་འཕྲིན་སྟོང་ཟད་བཏང་སྙིང་འདོད་འདུག་ཨ། ཤོར། སོང་དང་། ངས་ཤོར་རྩ་ཤ་དང་། ཤོར་ཤོར་གསུང་དགོས། ཁྱི་མི་ལོ་མི་དེ་འདྲས། གར་འགྲོ་བ་གསུང་འདུག་ཚང་མས་མཚོན་ཆ་བཏོན་གནང་ཞིག་ཁྱེད་རང་ཚོ་ནི་བྱིས་པའི་བློ་གཏད་ས་ཤ་སྟག་རེད། ཁྱེད་རང་ཚོའི་དགོངས་པ་བཞེས་ཡ་དེ་ཚོ་གུས་པས་བསམ་ཤེས་ཐུབ་ཀྱི། གུས་པས་ཐང་རྒྱལ་རབས་ས་མཚམས་ལ་དཔུང་འཇུག་བྱེད་ཡ་དེ་མི་ངར་མས་དཔུང་ཤུགས་ངོམ་པ་ནང་བཞིན་མེད། གུས་པའི་དམིགས་ཡུལ་ནི། གཅིག་ནས་ཀོང་ཇོ་བཙུན་མོ་བསུ་ཐབས་དང་། གཉིས་ནས་ཐང་རྒྱལ་རབས་དང་ཉེ་འཁོར་རྒྱལ་ཕྲན་ཁྲོད་དུ་བོད་ཀྱི་མཚན་སྙན་དར་བའི་ཆེད་དུ་ཡིན། ང་རང་ཚོའི་བོད་འདི་གངས་ལྗོངས་ས་མཐོའི་ཐོག་གི་ཐང་དཀར་རྒོད་པོ་ཞིག་ཡིན་པས། དེ་སྔ་ཐང་དཀར་རྒོད་པོས་ང་རོ་ཇི་ཙམ་སྒྲོག་ཀྱང་། གོང་མའི་སྙན་མཆོག་ཏུ་སྦྲང་མའི་སྐད་ཙམ་ལས་གསན་གྱི་མེད་ཀྱང་། ད་ཆ་གུས་པས་འབྲུག་སྒྲ་ལྡིར་བ་ལྟ་བུའི་སྐད་སྒྲ་སྒྲོག་ན་གོང་མས་གསན་མདོག་ཁ་པོ་རེད། ཁྱེད་རང་ཚོ་མར་ཆིབས་བསྒྱུར་གནང་སྟེ་གྲ་སྒྲིག་ཨང་གསར་གནང་རོགས། དམག་ལ་མཁོ་བའི་མེ་ཤིང་དང་མདའ་གཞུ་སྣུམ་བཅས་གྲ་སྒྲིག་འཐུས་ཚང་བྱས་ཚར། སང་ཉིན་ཞོགས་པ་དཔུང་ཤུགས་གཅིག་སྒྲིལ་གྱིས་སུང་ཀྲོའུ་ལེན་ཐུབ་པ་གནང་རོགས། ད་དེ་འདྲས། ཙམ་ཙམ་ཙམ་ཞིག་ཞུ། འདི། བཙན་པོ། དྲན་ཚུལ་གཅིག་པ་དེ། ད་ལྟ་ཞུ་ས་ཡོད་མ་རེད། མདའ་མོ་ག་ལེར་བཏང་ན་གོ་བདེ། མདའ་ག་ལེར་རྒྱུག་ན་མདའ་དར་ལེན། ཙུང་ཐུང་ལ་དཔུང་འཇུག་བྱས་རྗེས་ཞུས་ཆོག་རེད། འདི། ཨ་ལེ་མ་ཐེ། བཙན་པོ་ཞུ་རྒྱུ། ཐང་རྒྱལ་རབས་དང་ལྕགས་ཁབ་དེ་གཏན་ནས་གནང་རྒྱུ་ཡོད་མ་རེད། རེད། ཐང་རེད། བཙན་པོ་མཆོག་དམག་མི་ཤ་ཁྲག་དང་ཀོང་ཇོ་ཞབས་རྒྱུན་ལག་ག་འདྲས་ཐང་རེད་ལ། ཐང་རེད། ཁྱེད་རང་ཚོ་ཚང་མ་སྒོ་ཕྱུགས་ལ་བང་བྱས། ཤངས་པའི་སོ་ལ་ཤ་སྟག་རེད། ངའི་བཀའ་ལ་གྱེན་ལོག་ཆགས་ཆེ། བཙན་པོ་མཆོག་ལག་དམར་ལ། བློན་ཆེན་རྒྱལ་པོའི་སྐེ་བཅད་རྗེས། ལྷ་ལ་དམར་མཆོད་ཕུལ། བཙན་པོ་མཆོག་ཨ་ལེ་བཞུགས་དང་། ཤ་ཚའི་ཁ་ནས་གཏམ་ངན། ད་ང་ཚོའི་སེམས་པ་ཤེས་མཁན་སུ་ཡོད་རེད། བཙན་པོ་མཆོག་གིས་ང་ཚོ་ཁྲིམས་ལ་སྦྱར་གནང་དགོས་ཡ་ཡོད་མ་རེད། ང་ཚོས་ཁོ་རང་གིས་བཤད་ཆོག་ཨ་ལེ་བཞུགས་དང་། བཙན་པོ། ངོ་ལོག་པ་དེ་ཚོ་རང་ཤི་སྐྱོབ་པ་སྙིང་རྗེ་གནང་དགོས་དོན་ཡོད་མ་རེད། གུང་སྟོན། བློན་ཆེན་རྒྱལ་པོ་དེ་གིས་གུས་པ་ལྷག་བསམ་རྣམ་དག་བྱེད་མཁན་ཤ་སྟག་རེད། མཁར་གདོང་རེད། ལོ། ཚགས་ཆེན་པོས་ཡག་པོ་བྱས་ནས་ཁོ་རང་ཚོའི་སྐུ་ཕུང་ལྷ་སར་དབོར་བ་དང་སྦྲགས་ཁོ་རང་ཚོའི་ནང་མི་གསོལ་རས་གྱ་ནོམ་པ་གནང་རོགས། བཀའ་བཞིན་ཞུ། བློན་པོ་རྒྱལ་པོ་དེས་ཐུགས་འདོད་བཟང་པོ་དེ་ཆུད་ཟོས་བཏང་ན་ལག་ག་ནས་ཐར་བ། དམག་དཔུང་ཡོངས་ཀྱིས་གྲ་སྒྲིག་ཨང་གསར་བྱས་རྗེས་དཔུང་འཇུག་བྱེད་རྒྱུ་བྱེད། བཙན་པོ། བཙན་པོ་མཆོག་ཐང་གི་དཔུང་ཚོགས་ང་ཚོའི་རྩར་ཤོར་ཡོང་གི། ག་འདྲ་བྱས་པས། བྱས་ཙང་། ག་འདྲ་བྱས་པས། བོད་དམག་ཚོ། ཐང་རྒྱལ་རབས་གོང་མ་ཉོན་ཞིག་ངས་ད་དུང་ཁྱེད་ཚོ་དང་གཉེན་སྒྲིག་རེ་བ་བྱེད་ཀྱི་ཡོད། ད་དུང་ཁས་མ་ལེན་ན། ངས་དམག་དཔུང་དྲག་ཤུགས་བསྟེན་རྗེས་ཀོང་ཇོ་བཙུན་མོ་བསུ་ཐག་གཅོད་ཡིན། ངའི་ཨ་མ་ལགས་ཀྱིས་གསུང་ཡག་ལ། ཁྱེད་རང་གིས་མོས་མཐུན་གནང་གསུང་གི། ཡིན་ནའི་ད་ལྟ་འགྱུར་ཡག་ག་རེད། འདི་ཨ་མ་ལགས་ཀྱིས་ང་མར་བཏང་གནང་ཡག་ཇུས་ཅིག་ཡིན། བྱས་ན་ང་གཉིས་ཀྱི་དོན་དག་འདི། ཁྱེད་རང་ཚོ་ཚང་མ་སྒོ་ཕྱུགས་ལ་བང་བྱས། ཤ་བའི་སོ་ལ་ཤ་སྟག་རེད། ངའི་བཀའ་གྱེན་ལོག་ཆགས་ཆེ། ཡིན་ནའི་ང་ཁྱེད་རང་ལ་དགའ་པོ་འདུག་བུ་སྐྱེ་ཆེ་ཆེ། ཨོ། ཁྱེད་རང་གཟིམ་ཤག་པད་མ་གཞན་དག་དང་ཁྱོན་ནས་འདྲ་གི་མི་འདུག་ཁྱེད་རང་མེ་ཏོག་བཟོ་འདྲ་ཞིག་འདུག་ཁོང་ཚོ་ནི་འཇའ་ལུས་བཟོ་འདྲ་ཞིག་འདུག་ཁྱེད་རང་ཆུ་མིག་བཟོ་འདྲ་ཞིག་འདུག་ཁོང་ཚོ་ནི་འཁྱིལ་ཆུ་བཟོ་འདྲ་ཞིག་འདུག་ཁྱེད་རང་ནང་དག་དེ་དངོས་གནས་མིག་འཁྲུལ་ཡག་འདྲ་ཞིག་འདུག་གཟིམ་ཆུང་ནང་པད་མ་གཞན་དག་པགས་པས་བཟོས་བཞག་པའི་བཟོ་འདྲ་ཞིག་ཁ་རྒྱུ་འབུ་རྒྱུ་ཡོད་མ་རེད། ཡིན་ནའི་ཁྱེད་རང་འདྲ་གི་མ་རེད། ཨོ་ཏག་ཏག་རེད། ཁ་སང་ཁྱེད་རང་གིས་རོལ་ཆ་བཏང་གནང་དུས་ངའི་བསམ་པར་ཁྱེད་རང་ལ་ཕོ་རབ་ཅིག་མཁོ་རྒྱུ་འདུག་ཨ་བསམ་བྱུང་། ཡིན་ནའི་ཨ་མ་ལགས་ཀྱིས་ཉན་གནང་མི་འདུག་ཁོ་མོ་ཅིག་ལ་བུ་མཁོ་གི་ཡོད་ན་ཡག་ག་འདུག་ཨོ་ཡག་འདུག་ཡག་པོ་ཞེ་དྲག་འདུག་ཡག་པོ་ཨ་འདུག་ལ། ཨོ་འདི་ངས་བཤད་ཤེས་མ་སོང་། ཅིག་བྱས་ན་འདི་སྐྱེས་བུ་ཁྱོ་ག་སེམས་ཤོར་ཡག་དེ་མིན་འགྲོ། ང་ཡི་ཁྱེད་རང་ཤེས་ཀྱི་དེ། དགའ་པོ་ཞེ་དྲག་འདུག་ཡིན་ནའི། ང་ཁྱེད་རང་དགའ་པོ་མི་འདུག་ཁྱེད་རང་ལ་སྐྱེས་བུ་ཁྱོ་གའི་ཉམས་དེ་མི་འདུག་སེམས་མ་སྐུ་ཞབས་ང་། དངོས་གནས་བྱས་ན། ང་ཡི་ཁྱེད་རང་འཚམ་པོ་ཡོད་མ་རེད། ང་ནི་ཁྱིམ་ཚང་སྐྱོང་ཤེས་མཁན་བུ་མོ་མ་རེད། མ་གཞི་ང་ཆོས་བྱེད་ཀྱི་ཡོད་དེ་དངུལ་གསོག་བྱེད་ཀྱི་ད་མེད་ཙང་། བསམ་བློ་མང་པོ་འཁོར་གི། ང་གཉིས་ཕུགས་བསམ་གཅིག་པ་མིན་ཙང་། འཆམ་ཐབས་ཡོད་མ་རེད། བྱས་ཙང་། ད་འདི་ནས་གཡུག་བཞག་ན་འགྲིག་གི་རེད། སེམས་སྐུ་ཞབས། ཁྱེད་རང་གི་ཨ་མ་ལགས་མདུན་ལ་ཁས་ལེན་གནང་ན་ག་རེ་གནང་ག་འདི་ང་ཡིན་ཙི་མིན་ཙི་གནང་མ་རེད་པས། ང་རས་བྱས་མ་སོང་། བྱས་ཙང་ང་རས་དགོངས་དག་ཐུགས་བདེན་ཞུས་ཆོག་ང་ད་དུང་ཁང་ཆུང་དེ་ནང་བཅུག་ན་ནག་ཐག་ཆོད་ན་བ། བྱས་ཙང་ངས་ཨ་མ་ལགས་སྐྱག་རྫུན་ཞུས་པ་ཡིན། སྲས་སྐུ་ཞབས་དགོངས་མ་ཚོམ། ཡོད། ཨ་མ་ལགས་སྐུ་མདུན་བཀའ་མོལ་དོན་གྱི་ད་ག་རང་ཡིན་ད། གྲང་ངར་གྲོང་ཁྱེར་ནང་ལ་སྲས་སྐུ་ཞབས་ཐུགས་ལ་ཡོད་པའི་བུ་མོ་དམ་དར་ཐུག་ཐུག་གནང་ཡ་ཡོད་རེད། ངས་ཁྱེད་རང་ཐུགས་ལ་ཡོད་པའི་སྐུ་མདུན་ཅིག་མཇལ་བའི་སྨོན་འདུན་ཞུ་གི་ཡིན། ཡ། སྲས་མོ་སྐུ་ཞབས། བཅར་འདྲི་ཞུ་རྒྱུ། ཁྱེད་རྣམ་ཚོ་ག་ནས་ཕེབས་པ། སྐུ་ངོ་ཞུ་རྒྱུ། ཁོང་ང་ཚོ་བོད་ཀྱི་དཔོན་ཆེན་མགར་སྟོང་བཙན་ཞུ་མཁན་དེ་རེད་ལ། ཁོང་ང་ཚོ་བོད་ཀྱི་དཔོན་ཆེན་སེ་རུ་གུང་སྟོན་རེད་ལ། ང་ཁོང་རྣམ་གཉིས་ཀྱི་ཞབས་ཕྱི་སྤུངས་སྲས་ཡིན། ད་ཅི་སྟེ་ཁྱེད་རྣམ་ཚོ་བོད་ནས་ཕེབས་ཡིན་པ་རེད། སྐུ་ཉིད་ཀྱི་གོང་མ་མཆོག་ལ། སྲོང་བཙན་སྒམ་པོའི་ཕོ་ཉ་བློན་པོ་མགར་སྟོང་བཙན་ཀོང་ཇོ་གསོལ་རས་ཞུ་བར་བཅར་ཤག་སྙན་སྒྲོན་ཞུ་རོགས་གནང་། གོང་མ་མཆོག་ལ་ཞུ་རྒྱུ། བོད་ཀྱི་བཙན་པོ་སྲོང་བཙན་སྒམ་པོས་བཏང་གནང་བའི་ཕོ་ཉ་གུང་བློན་མགར་སྟོང་བཙན་གྱིས་མཇལ་ཁ་གནང་རོགས་ཞུ་གི་ཡིན། བོད་ནི་ང་ཚོའི་ཆམ་ལ་ཕབ་ཚར་ཅིག་ཡིན་པས། ཁོང་ཚོ་མངའ་ཐང་དང་འཇོན་ཐང་ག་རེ་ཡོད་རེད། ད་དུང་ངེད་ལ་མཇལ་ཁ་གནང་རོགས་ཞུ་ནུས་པའི་དཔེ་རེད། གུང་བློན་མགར་སྟོང་བཙན་གྱིས་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོའི་བཀའ་ཡིག་བསྣམས་བྱས་ཐང་རྒྱལ་རབས་ཀྱི་སྲས་མོ་གསོལ་རས་གནང་རོགས་ཞུ་གི་ཡིན། ཀོང་ཇོ་གསོལ་རས་ཞུ་གི་ཡིན། རྒྱ་ནག་གོང་མ་དགེ་འདུན་སྐུ་ཉམས་ལགས། ང་ཚོས་ཉིན་ཁ་ཤས་ཤིག་སྒུག་ནས་གྲིབ་མ་ཅིག་མཐོང་ཡ་མི་འདུག་བཀའ་མོལ་དེ་འདྲས་གསུང་རྒྱུ་ཨ་ཡོད། ང་ཚོ་དེ་ཐང་བོད་མཐུན་འགྱུར་ཆེད་དུ་ཡོང་བ་ལས་འཐབ་འཁྲུག་འགྲན་ཤོག་ཕུལ་ག་ཡོང་མེད་པ། བཀའ་གནང་ར། ཨོ། སྐུ་ངོ་ཤོག་ལགས། དེ་རིང་གོང་མ་སྨྱུང་གནས་ལ་བཞུགས་ཡོད་པས། སྲིད་དོན་ཚང་མ་གནང་དགོས་མི་འདུག་རྣམ་པ་གཉིས་སྔོན་ལ་མགྲོན་ཁང་ལ་ཡར་སྐུ་ངལ་གསོ་ག་ཐད་ན། བྱས་ན་ང་ཚོ། བཀའ་བཞིན་ཞུ། ཕེབས་པ། འུ་ཚེ། རང་རང་སི་ཤ། ང་རང་ད་ཟིན་ནས་པ་ལ་ལེགས་སོ། ཨ་ར་ཅི་ད། ལེགས་སོ། ཅི་ད། ལེགས་སོ་ཡིན་ད། བ་ཅི། མ་མ་ཅི་ད། མ་མ་དེ་སྤྲོ་པོ་ཞིག་འདུག་ཅི་ད། ཅི་ད་ཡིན་ད། ངའི་ནོར་ཤག་ང་ཨ་རག་ལ་རྔམ་བྱས། སྐད་ཆ་གང་བྱུང་མང་བྱུང་བཤད་བཞག་ངའི་དགྲ་ཤ་ནི་ཡང་བརྗེད་མེད། པཱ་ལགས་བཀའ་སློབ་དེ་བས་བརྗེད་མེད། ད་ཅི་དུས་བརྗེད་མེད་པ་རེད། རང་གི་པ་ཕ་དཔའ་བོ་དངོས་གནས་རེད། རང་གི་པ་ཕས་དེ་སྔ་དུག་ཕུལ་རྗེས་བཙན་པོའི་ཡབ་བཀྲོངས་རྩིས་བྱས་ཙང་། བཙན་པོས་ཁྱེད་ཚོའི་ནང་མི་ཡོད་ཚད་བསད་པ་རེད། སྐབས་དེ་རང་ཕྱིར་ཕྱིན་པ་དང་། སྐབས་ཁྱེད་ཚོས་ཐར་བ་རེད་དེ། གཞུག་གུ་མི་རང་ལྷ་སར་བཙོངས་པ་རེད། པཱ་ལགས་ཁྱེད་རང་གིས་ང་མཐོང་ཆུང་མ་གནང་བར། ང་ཉར་བྱས་གསོས་གནང་བ་རེད། ཁྱེད་རང་གི་བཀའ་དྲིན་ང་ཤི་འོ་ཐུག་ནས་བརྗེད་སྲིད་མ་རེད། ལོ་10་ཕྱིན་ཤག་ངས་རང་བུ་ཚབ་ཉར་ཡ་དེ། བུ་རང་སོ་སོའི་པ་ཕ་ནང་བཞིན་ཆ་རོགས་བྱས་ན་བསམ་བསྡད་ཡོད། པཱ་ལགས། ངས་ད་བར་དུ་ཁྱེད་རང་ང་རང་རང་གི་པ་ཕ་ངོ་མ་བརྩི་གི་ཡོད་ལ། ང་ཡིན་ནའི་རྩྭ་ཟ་རྒྱུ་བྱུང་ན་ཕ་མ་བརྗེད་མཁན་གྱི་ལུ་གུ་དེ་འདྲ་རྩ་བ་ནས་མེད། པཱ་ལགས། དམ་པའི་ཐུགས་ཚ་པོ་མ་བཀའ་དྲིན་ཆེ་བ་རེད། གང་ལྟར་པཱ་ལགས་སུམ་པའི་རྒྱལ་པོ་གནང་ཡག་ཆེད་དུ་ང་ཚེ་སྲོག་ཐུག་ནས་འཛིང་ཐག་ཆོད་ཡིན། འགྲིག་ག་དངོས་གནས་ངའི་བུ་ཚབ་ཡུན་རིང་ཆོག་ཤག་ད་ཆ་སྲོང་བཙན་སྒམ་པོས་ཐང་རྒྱལ་རབས་དང་མཐུན་འགྱུར་ཡོང་བ་བྱེད་ཡག་དེ། རང་ཉིད་ཀྱི་སྲིད་དབང་སྲ་བརྟན་བཏང་ཡག་ཆེད་དུ་རེད། ང་ཚོས་ཐང་རྒྱལ་རབས་ཀོང་ཇོ་བཙན་པོའི་བཙུན་མོ་ལེན་བཅུག་རྒྱུ་ཡོད་མ་རེད། པཱ་ལགས། ག་འདྲ་ད་ག་གསུངས་དང་། ད་ལྟ་དུས་སླེབས་མེད་ཙང་། ང་ཚོས་སྲོང་བཙན་དང་མགར་སྟོང་བཙན་བསྟུན་ན་བསམ་པ་རྣམ་དག་ཡིན་ཁུལ་ཆེ་བ་རེད། ཡིན་ནའི་རྒྱབ་ལ་ང་ཚོས་རྟ་གསེབ་ཀྱི་རྟ་རྒོད་མ་རང་དགར་ཞོན་རུ་བཅུག་རྒྱུ་ཡོད་མ་རེད། ད་ངས་ཤེས་སོང་། བློན་ཆེན། ད་ཉི་མ་10་ཕྱིན་སོང་། གོང་མ་སྨྱུང་གནས་མ་བཞུགས་ན་སྨྱུང་བ་རེད་ཞུ་ཡིན། ང་ད་ཁྱད་མི་འདུག་ཡིན་ནའི་ང་ཚོ་བོད་བློན་ཆེན་ཁོང་ཚོའི་མིག་ནང་ལ་མ་བཞག་ག་བྱས། དབང་ཡོད་ཚ་ཐག་ཆོད་རེད། ལི་ཏའོ་ཙུང་སྟག་ཤང་གི་གསོལ་སྟོན་གཟབ་རྒྱས་བཤམས་པ་དང་། ཕྱི་ཕྱོགས་ལས་ཁུངས་ཀྱིས་དམིགས་བསལ་སྣེ་ལེན་གནང་པ་དེའི་ཐོག་ནས་གོང་མ་ཆེན་པོས་དགོངས་པ་ག་རེ་བཞེས་ཀྱི་ཡོད་མེད་གསལ་མ་རེད་པས། ངས་བྱས་ན། དེ་ཚོ་གོང་མས་གཡུག་རྒྱུ་མེད་འགྲོ་བསམ་གི། སྐུ་ཉིད་དགོངས་པ་བཞེས་དང་། ཉིན་ལྟར་རེ་བཞིན་ཤ་དང་ཨ་རག་ཁོ་རེ་ཚིག་པ་བཤད་རྗེས་ང་ནི་ཞེ་མེད་ར་ཞིག་ལངས་གི། དེ་སྔོན་དཔོན་རྒན་ལྷན་རྒྱས་ལ་སྣེ་ལེན་གཟབ་རྒྱས་ཞུས་པ་རེད་དེ། མཐའ་མ་དེ་གདོང་བསྟན་མ་ནུས་བཟོས་པ་རེད། དེ་འདྲའི་གསུང་རྒྱུ་ཨེ་ཡོད། བློན་ཆེན་ཁྱེད་རང་ཐུགས་སེམས་བཟང་དྲགས་ཤག་བཟང་ནའི་དྲག་ངན་ནའི་དྲག་གང་ལྟར། རྒྱ་ནག་གོང་མས་ང་ཚོ་བོད་ཀྱི་སྟོབས་ཤུགས་དེ་གཟིགས་པ་རེད། ང་ཚོས་བསམ་པ་རྣམ་དག་གིས་ཨུ་ཚུགས་བརྒྱབ་པ་ཡིན་ན། གོང་ས་ཏན་ཏན་ང་ཚོར་གསོལ་རས་གནང་གི་རེད། ད་བྱས་ན། འབྲུ་བཏབ་རྗེས། ཆང་མ་ཚོས་བར་དུ། སྒུག་བྱས་བསྡད་རྒྱུ་ཡིན་པ་རེད། སྐབས་དེ་དུས། ཐང་རྒྱལ་རབས་ཀྱི་ཀོང་ཇོ། རྒྱལ་པོ་སུ་ཞིག་འགྲོ་ཡོད་མེད་སུས་ཤེས་ཀྱི་རེད། འདི་ཀོ་ཤ་རེད། འདི་དབྱར་རྩྭ་དགུན་འབུ་རེད། འདི་ཕྱེ་སིལ་རེད། བློན་ཆེན་ལ་བཀའ་འདྲི་ཞུ་རྒྱུ། འདི་འདྲས་ག་འདྲས་ཡིན། སྐུ་ངོ་ལི་ལགས་བཞེས་རོགས་གནང་། བློན་ཆེན་མཆོག་ལ་ཞུ་རྒྱུ། ཕྱག་རོགས་ཞུ་རྒྱུ་མེད་པ་འདི་འདྲས་ཞུས་ན། གོ་བ་གོ་བ། སྐུ་ངོ་ལི་ལགས་ཀྱིས་གསུངས་ན་གོང་མས་མ་གསན་པ་ཁྱོན་ནས་གནང་གི་མ་རེད། དེ་འདྲས་སོང་ཙང་། སྐུ་ངོ་ལི་ལགས་ཀྱིས་ང་ཚོ་བོད་ཀྱི་ཆེད་དུ་བཀའ་མོལ་མང་གསུང་རོགས་གནང་། གལ་སྲིད་ཀོང་ཇོ་གསོལ་རས་གནང་ན་གུས་པས། ཁྱེད་རང་གསན་ཞིག་ང་ཚོ་ཐང་རྒྱལ་རབས་ཀྱི་བློན་ཆེན་ལ་མཐོང་ཆུང་འདི་འདྲས་གནང་གི་ཡོད་ན། དེ་ཚོ་ཚང་མ་ཕར་བཞེས་རོགས་གནང་། ཡ། ལོ། ད་བྱས་ན་སྐུ་ངོ་ལི་ལགས་ཀྱིས་ཕྱག་རོགས་གནང་འདོད་མེད་པ་རེད། བློན་ཆེན་གྱི་གསུང་སྟངས་ལ། ང་ནི་ཐང་རྒྱལ་རབས་ཀྱི་བློན་པོ་གཅིག་གིས་རྒྱལ་པོར་ལྷག་བསམ་རྣམ་དག་ཞུ་གི་ཡོད། ཁྱེད་རང་ཅ་ལག་འདི་གས་ཀྱིས་ང་བསླུས་གནང་ཐུབ་ཀྱི་རེད་པས་ལགས། ད་ངས་ཤེས་སོང་། འབུལ་བ་འདི་ཆུང་དྲགས་པ་ཡིན་པ་རེད། ཁྱེད་རང་། ཁྱེད་རང་ཅི་འདྲའི་བརྟན་ཞིང་ལ། ཐང་རྒྱལ་རབས་སྟོབས་འབྱོར་མངའ་ཐང་འདི་འདྲས་རྒྱས་དོན་ནི། ཞི་དྲག་དཔོན་རིགས་ཚོས་གསང་སྔགས་མ་གནང་པ། ཚང་མས་བློ་གཅིག་སེམས་གཅིག་གིས་རྒྱལ་ཁབ་ཆེད་དུ་སྲི་ཞུ་བསྒྲུབས་པའི་རྐྱེན་གྱིས་རེད། བྱ་བ་ཆེ་ཆུང་ཚང་མ་འབུལ་ཚན་གོང་ཆེན་ཁོ་རང་བསྟེན་དགོས་བྱུང་ན། ང་ཚོ་ཐང་རྒྱལ་རབས་འདི་རྔམ་བརྗིད་མ་གཏོགས་བློན་ཆེན་ཚོའི་ཕྱག་འོག་ཏུ་ཉམས་རྒྱུ་རང་རེད། ད་ལྟའི་མངའ་ཐང་རྒྱས་པ་འདི་འདྲས་ག་པར་ཡོང་གི་རེད། ད་བྱས་ན། སྐུ་ངོ་ལི་ལགས་ཀྱིས་ང་ཚོའི་བཙན་པོའི་ཆེད་དུ་ཕྱག་རོགས་གནང་འདོད་ཡོད་པ་རེད། དོན་དག་འདི་ཁྱེད་རང་ཚོའི་བཙན་པོ་གཅིག་པོར་ཐུག་ཡོད་མ་རེད། དེ་ང་ཚོ་ཐང་རྒྱལ་རབས་སྤྱི་དང་འབྲེལ་བ་ཡོད་རེད། ངས་འབུལ་བ་ཚུར་མ་ཞུས་ན། ཨ་ནི་ངས་ཁྱེད་རང་ཚོ་ཕྱག་རོགས་ཞུ་ཐབས་བྱས། སྐུ་ངོ་ལི་ལགས། ད་བྱས་ན། ཐུགས་རྗེ་གནང་། ངེད་ཀྱི་གོ་ཐོས་ལ། ཁྱེད་རང་ཚོའི་སྒེར་གྱི་མིང་ཐོག་ནས་མགར་སྟོང་བཙན་དང་གུང་སྟོན་ལ་གསོལ་སྟོན་བཞག་གནང་བ་རེད་ས་རེད་པས། གོང་མར་ཞུ་རྒྱུ། སྒེར་གྱི་ག་པར་ག་པར། ཕྱི་འབྲེལ་བློན་ཆེན་ཤོག་མུ་ཀྲི་ང་མཉམ་པོ་ཡོད་ལ། དེ་ནི་ཕྱི་ཕྱོགས་ལས་ཁུངས་ཀྱིས་ཕྱི་ཕྱོགས་སྐུ་མགྲོན་ལ་འཆར་ཅན་གྱི་སྣེ་ལེན་ཞུ་ཕྱོགས་ཅིག་རེད། ཨོ། ལགས་ད་ག་རང་རེད། ངེད་ཀྱིས་ད་དུང་གོ་ཐོས་ལ། ཉེ་ཆར་བཙུན་མོས་གསར་སྒྲིག་གནང་པའི་དཔྱིད་ཀྱི་དཔལ་ཡོན་རབ་ཏུ་རྒྱས་པའི་ཞབས་བྲོ་ཞེས་པ་དེ་ཁོང་ཚོར་འཁྲབ་སྟོན་གནང་བ་འདྲ་རེད་པས། ལགས་རེད། ཁོང་ཚོ་ང་ཚོ་ཐང་རྒྱལ་རབས་ཀྱི་རིག་གནས་དེ་ག་འདྲས་ཡོད་མེད་ལྟ་བཅུག་ཡག་ཆེད་དུ་ཡིན། བྱས་ན་ཁོ་རང་ཚོས་གཟིགས་ནས་ག་རེ་གསུང་གི་འདུག་སྐབས་དེའི་མགར་སྟོང་བཙན་གྱིས་གུས་པར། རྒྱ་ནག་ནི་ཤེས་རིག་དར་ཡུལ་ནང་ནས་ཕུལ་དུ་བྱུང་བ་ཅིག་རེད། ང་ཚོ་བོད་ཀྱིས་སློབ་སྦྱོང་ཞུས་ནས་ཞུས་ཚར་ཡ་མི་འདུག་གསུང་གི། མགར་སྟོང་བཙན་མགྲོན་ཁང་དུ་སྐུ་ངལ་གསོས་རྗེས་བཞུགས་ཀྱི་མི་འདུག་ཁོང་གིས་རྒྱལ་སྟོན་ལ་དང་གཟིགས་སྐོར་ཐེངས་མ་གཉིས་སུ་གནང་སོང་། ཨོ། མ་ཟད་ད་དུང་ལག་ཤེས་བཟོ་གྲྭ་ཁག་ལ་གཟིགས་སྐོར་གནང་སོང་། ཁོང་གིས་རྒྱལ་ཕྲན་རྒྱལ་ཁབ་ཀྱི་སློབ་གྲྭར་གཟིགས་སྐོར་གནང་དུས། རྒྱལ་ཕྲན་རྒྱལ་ཁབ་ཀྱི་སློབ་ཕྲུག་མང་པོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་པ་གཟིགས་དུས། ཁོང་གིས་ང་ཚོ་བོད་ཀྱི་སློབ་ཕྲུག་དེ་སློབ་སྦྱོང་བྱས་ན་ཡོང་གི་རེད་པས་ཟེར་བཀའ་འདྲི་གནང་སོང་། ལེ། བྱས་ན་ཁྱེད་རང་གིས་བཀའ་ལན་ག་འདྲས་སུ་བསྐྱོན་པ། གོང་མར་ཞུ་རྒྱུ། གུས་པས་སྐབས་ད་ག་ཡོང་དང་ཡོང་ཞུས་པ་ཡིན། མགར་སྟོང་བཙན་མཉེས་པོ་བྱུང་རྗེས་ཐང་རྒྱལ་རབས་གོང་མས་ཡུལ་དབུས་ཀྱི་སྔོན་ཐོན་རིག་གནས་དེ་རྒྱལ་ཁམས་ཀུན་གྱིས་སློབ་སྦྱོང་བྱེད་ཆོག་གི་ཡོད་ན། ཐང་རྒྱལ་རབས་གོང་མ་ནི་འཇིག་རྟེན་འདིའི་ཐོག་དངོས་གནས་མཚན་གྱི་རབ་ཏུ་རྒྱས་པའི་རྒྱལ་པོ་ཞིག་རེད་གསུང་གི། འདུག་ལྟ་དུས། མགར་སྟོང་བཙན། སྐྱེ་བོ་ཕལ་པ་ཅིག་རེད་མི་འདུག་རྒྱལ་པོར་ཞུ་རྒྱུ། གུས་པས་བལྟས་ནས་སྲོང་བཙན་སྒམ་པོ་འགྲན་ཟླ་བྲལ་བའི་བཙན་པོ་ཞིག་ཡིན་པ་ཐག་ཆོད་ཤག་གོང་མ་མཆོག་ལ་ཞུ་རྒྱུ། བོད་ཀྱི་བཙན་པོ་ནི་གྱ་རི་གྱོ་རི་དང་ཧམ་སེམས་ཆེན་པོ། བཤད་ནས་གོ་རྒྱུ་མེད་པའི་སྐྱེ་བོ་ཞིག་རེད་འདུག་གོང་མ་མཆོག་ལ་ཞུ་རྒྱུ། སྐྱེ་བོ་དེ་འདྲས་ཅིག་ལ་སྲས་མོ་གསོལ་རས་གནང་བ་ཡིན་ན་ལག་ག་ནས་ཐར། དེ་ལས་ཁོང་ཚོ་ལམ་སང་གྲང་ངར་ནས་ཕྱིར་འབུད་གནང་ན། དེ་འདྲའི་གསུང་རྒྱུ་ཨ་ཡོད། སྐུ་ངོ་ལི་ལགས། བཀའ་ཡི་བློན་ཆེན་གཉིས། གནམ་བསྐོས་གོང་མ་ཞིག་གིས་སྐྱེ་བོ་ཐ་ཤལ་གྱི་སྤྱོད་ཚུལ་བརྩིས་པ་ཡིན་ན། རྒྱལ་ཁམས་ཀུན་གྱིས་ང་ཚོར་འཕྱ་སྨོད་བྱེད་སྲིད་ཀྱི་རེད། མ་ཟད་བོད་ཀྱི་བློན་ཆེན་དེ་ཕེབས་ཡག་དེ་མཐུན་འགྱུར་ཡོང་བའི་ཆེད་དུ་ཕེབས་པ་ལས་དམག་རྒྱག་རྒྱུའི་དོན་དུ་ཕེབས་པ་མ་རེད། སྲོང་བཙན་སྒམ་པོས་ང་ཚོ་དང་མཐུན་འགྱུར་ཡོང་བའི་དགོངས་ཚུལ་དང་། ངེད་ཐང་རྒྱལ་རབས་ཀྱི་ཤེས་རིག་ལ་ཐུགས་མོས་ག་འདྲས་གནང་གི་ཡོད་མེད་རྣམ་པ་གཉིས་ཀྱིས་ད་ལྟ་གསུངས། ཡིན་ནའི་བོད་འདི་ང་ཚོ་ཐང་རྒྱལ་རབས་དང་རྒྱང་ཐག་ཧ་ཅང་རིང་པོ་སོང་ཙང་། གཉེན་སྒྲིག་གི་སྐོར་དེ་ཟླ་ཤས་རྗེས་ལ་བཀའ་ལན་ཕུལ་ན་ཉེས་པ་མེད་འགྲོ། གྲང་ངར་ཁྲོམ་གཞུང་ནང་ལ་རྟ་ཐོག་སྤོ་ལོ་སྐྱོན་མཁན་མགར་སྟོང་བཙན་ཕེབས་འདུག་གས། གོང་མ་མཆོག་ལ་ཞུ་རྒྱུ། མགར་སྟོང་བཙན་ཕོ་བྲང་གི་ཕྱི་ལ་སྒུག་བཞུགས་ཤག་ཁོང་ཡར་ཕེབས་ཞུ། བོད་ཀྱི་ཕོ་ཉ་མགར་སྟོང་བཙན་ཕོ་བྲང་དུ་མཇལ་ཁར་ཕེབས་རོགས། བོད་ཀྱི་ཕོ་ཉ་མགར་སྟོང་བཙན་ཕོ་བྲང་དུ་མཇལ་ཁར་ཕེབས་རོགས། བོད་ཀྱི་བཙན་པོ་སྲོང་བཙན་སྒམ་པོས་གཏོང་གནང་མཛད་པའི་ཕོ་ཉ། བོད་ཀྱི་གུང་བློན་མགར་སྟོང་བཙན་ གནམ་བསྐོས་གོང་མ་མཇལ་ཁ་བཅར་ཡོད། གོང་མ་ཁྲི་ལོར་བརྟན་པར་ཤོག། མཁར་སྟོང་བཙན། ཁྱེད་ཚོའི་བཙན་པོས་དམག་དཔུང་དྲངས་ཏེ། ང་ཚོའི་མངའ་ཁོངས་ས་ཆ་བཙན་འཛུལ་བཙན་འཕྲོག་བྱས་པ་འདི། ནག་ཉེས་བསགས་པ་ཡིན་པ་རང་གིས་ཤེས་ཀྱི་ཡོད་པས། སྔར་སྲིད་པ་ཐོག་མར་ཆགས་པའི་སྐབས་ལ། དགུང་ཨ་སྔོན་མཐོངས་ལ་ཉི་མ་དགུ་ཡོད། དུས་ད་ལྟ་ཉི་མ་གཅིག་ལས་ཡོད་མ་རེད། གནའ་མཚན་མོ་ཐོག་མར་ཆགས་པའི་སྐབས་ལ་དགུང་མཐོ་པོར་ཟླ་སྐར་དགུ་ཡོད། དུས་ད་ལྟ་ཟླ་སྐར་གཅིག་ལས་ཡོད་མ་རེད། ཅེས་ཐང་རྒྱལ་རབས་གུང་སྔོན་ཉི་མ་འདྲ་ལ། ངེད་བོད་འདི་མཚན་མོའི་ཟླ་བ་ལྟ་བུ་ཡིན། ཉི་མས་ཟླ་བ་བློས་མི་བཟོད། ཟླ་བས་ཉི་མར་དགའ་ཞེན་བྱེད། ང་ཚོའི་རྗེ་བོས་སུའུ་ཀྲོའུ་ནས་དམག་དཔུང་ཕྱིར་འཐེན་བྱས་རྗེས་གུས་པར་བཀའ་བསྒོས་ཏེ་གོང་མ་མཆོག་མཇལ་ཁར་བཏང་གནང་མཛད་པ་འདི། ཟླ་བས་ཉི་མར་དགའ་ཞེན་དང་། ཉི་མའི་དྲོ་སྐྱིད་ཐོབ་ཐབས་ཤིག་ཡིན་པ་སྨོས་ཅི་དགོས། འདི་བོད་ཀྱི་བཙན་པོའི་བཀའ་ཡིག་དང་འབུལ་ཚན་གྱི་ཐོ་ཡིན། སྲོང་བཙན་སྒམ་པོས་ང་ཚོ་མིག་ནང་མ་ཤར་བར་ང་ཚོའི་ས་མཚམས་བཙན་བཟུང་བྱས་པ་དེ་གོང་མས་བཀའ་བཀྱོན་མ་གནང་བ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད། ཡིན་ནའི་ད་ཆ་ཁོང་ཚོས་ངོ་ཚ་ཁྲེལ་མེད་ཀྱིས་ཐང་རྒྱལ་རབས་ཀྱི་སྲས་མོ་གསོལ་རས་ཞུ་ནུས་པ་དེ་དཔེ་མ་རེད་ལ། ང་ཚོའི་བཙན་པོ་དགུང་ལོ་13དུ་ཁྲིར་འཁོད་རྗེས། ནང་འཁྲུག་ཞོད་འཇགས་དང་ཕྱི་དགྲ་མཐའ་འདུལ་མཛད་འཕྲིན་རྣམ་པར་རྒྱལ་བ་བྱུང་སྟེ། ཁ་བའི་ལྗོངས་འདི་གཅིག་གྱུར་མཛད་པ་རེད། ང་ཚོའི་བཙན་པོས་ཐང་རྒྱལ་རབས་ཀྱི་ཤེས་རིག་མངའ་ཐང་ལ་ཐུགས་ཤིན་ཏུ་སྨོན་ནས། ཐང་རྒྱལ་རབས་དང་མཐུན་འགྱུར་ཡོང་བའི་འདུན་པ་བཟང་པོ་བཅངས་བཞིན་འདུག། ང་ཁྲང་ཨན་སླེབས་ནས་རྒྱ་ཡི་གཏམ་དཔེ་དེ་འདྲས་ཅིག་ཡོད་རེད་ཟེར་གི། རི་ལུང་བཅུ་ལ་བརྟག་པ་བརྒྱ། ལུང་པ་རེ་ལ་གོམས་གཤིས་རེ། ང་ཚོའི་བཙན་པོས་ཐང་རྒྱལ་རབས་ལ་དཔུང་འཇུག་བྱེད་ཡ་དེ་ང་ཚོ་བོད་ཀྱི་གཉེན་སྒྲིག་ཡོང་རེའི་གོམས་གཤིས་ཁྱད་དུ་འཕགས་པ་ཞིག་ཡིན་པས་གོང་མ་མཆོག་གིས་རྟོག་ཞིབ་མཛད་རོགས། བཀའ་མོལ་གནང་སྟངས་དངོས་གནས་དེ་འདྲའི་མཁས་པ་ལ། དམག་དཔུང་ཁྲིད་བྱས་གཉེན་སྒྲིག་ཡོང་རེའི་གོམས་གཤིས་ཡོད་པ་ཆ་ཞོག། བྱས་ན་ང་ཚོའི་མངའ་འོག་ཆམ་ལ་ཕབ་པ་དང་མི་སེར་བསད་ཡ་སྲོག་སེམས་ཅན་འཕྲོག་ཡ་དེ་ག་རེའི་གོམས་གཤིས་ཡིན། ཁྱེད་རང་ག་ཅིག་གསུངས་དང་། ང་ཚོའི་བཙན་པོས་ཐང་རྒྱལ་རབས་དང་དགྲ་ཁ་གཏད་སུ་བཞུགས་འདོད་མེད་ལ། ཐང་རྒྱལ་རབས་དང་དམག་རྒྱབ་འདོད་དེ་བས་ཀྱང་ཡོད་མ་རེད། བོད་འདི་ཐང་རྒྱལ་རབས་དང་རྒྱང་ཐག་ཧ་ཅང་རིང་ཀྱང་། བཙན་པོས་ཕོ་ཉ་ཐེངས་མང་བཏང་ནས་གཉེན་སྒྲིག་ཡོང་རེའི་རེ་བ་ག་ཚོད་ཞུས་ཀྱང་གོང་མ་མཆོག་གིས་ཞལ་ཡ་རྩ་བ་ནས་གནང་ཡོད་མ་རེད། བྱས་ཙང་། ཆགས་ན་ཞོ་དང་མ་ཆགས་ན་དར་ཟེར་བའི་དཔེ་ལྟར་ཐང་རྒྱལ་རབས་ཀྱི་ས་མཚམས་སུ་དཔུང་འཇུག་མ་བྱེད་ཀ་མེད་བྱུང་བ་རེད། གོང་མ་མཆོག་གོང་མ་མཆོག། གླང་རྒོད་པོ་རྩྭ་མེད་པའི་རྟགས་མེད། བུ་རྒོད་པོ་ཟས་མེད་པའི་རྟགས་མེད། འདི་ཐབས་ཟད་འུ་ཐུག་གི་བྱ་བ་ཅིག་རེད། གོང་མ་མཆོག་སྐུ་ཉིད་ཀྱི་ལྡོག་ཕྱོགས་ནས་གཟིགས་ན། ང་ཚོ་བོད་ཀྱིས་ཐང་རྒྱལ་རབས་དང་མཐུན་འགྱུར་ཡོང་བའི་བསམ་འདུན་བཟང་པོ་ག་འདྲས་བཅངས་མི་འདུག། ངས་ཀྱིས་བལྟས་ན། ད་ལྟ་གསུང་ཡག་ཚང་མ་འཆལ་གཏམ་རེད་ཤག། སྲོང་བཙན་སྒམ་པོ་དམག་ཕམ་རྗེས་གཉེན་སྒྲིག་ཡོང་བའི་རེ་འདུན་ཞུ་ཡག་དེ་གཡོ་སྒྱུ་ཅིག་རེད་མིན་འགྲོ། གོང་མ་མཆོག་དགོངས་པ་བཞེས་དང་། སུང་ཀྲོའུ་དམག་འཁྲུག་སྐབས་ལ་ཐང་དམག་གིས་ཚན་སྡེབ་བཏང་སྟེ་ང་ཚོའི་དམག་མི་སྟོང་ཕྲག་གཅིག་ཙམ་ལས་བསད་ཐུབ་ཡོད་མ་རེད། སྐབས་དེ་དུས་ང་ཚོ་དམག་མི་ཁྲི་20ཙམ་ཡོད་རེད། སྟོང་ཕྲག་གཅིག་བསད་པ་དེས་འབུ་རྐང་བརྒྱ་ལག་བརྒྱའི་རྐང་པ་ཙམ་རྨས་པ་ལས་ང་ཚོའི་ཁ་སྤུ་ཙམ་ལས་འགུལ་སྐྱོད་ཐེབས་ཡོད་མ་རེད། གལ་སྲིད་ང་ཚོས་ཕར་རྒོལ་བྱས་ན་བྱེད་ཐུབ་ཡག་ཡོད་རེད། ཡིན་ནའི། ས་མཐོའི་ཐོག་ནས་ལྡིར་བའི་འབྲུག་སྒྲ་འདི་གོང་མའི་སྙན་མཆོག་ལ་ཐོས་ཀྱི་རེད་དགོངས་ནས། གོང་མ་མཆོག་བཙན་པོས་ལམ་སེང་དམག་དཔུང་ཕྱིར་འཐེན་བྱས་པ་དང་སྦྲགས་གུས་པ་ཁྲང་ཨན་ལ་མངགས་ནས་གོང་མ་མཆོག་ལ་དགོངས་དག་ཐུགས་བདེན་ཞུ་རྒྱུ་མ་ཟད། ཀོང་ཇོ་གསོལ་རས་གནང་རོགས་ཞེས་གོང་མར་ཞུ་རོགས་གསུངས་ཀྱི། གོང་མ་མཆོག་ལ་ཞུ་རྒྱུ། གནས་ཚུལ་དེའི་ཐོག་ནས་ང་ཚོའི་བཙན་པོས་གོང་མ་མཆོག་གི་ཀོང་ཇོ་གསོལ་རས་ཞུ་རྒྱུའི་ཐུགས་སེམས་ལྷག་སེམས་ཟོལ་མེད་ཡིན་པ་དེ་མཁྱེན་རྒྱུ་མི་འདུག་གས། གོང་མ་མཆོག་ལ་ཞུ་རྒྱུ། གཏམ་དཔེ་དེ་འདྲས་ཅིག་ཡོད་རེད། ལྟོ་ཟས་དྲགས་པ་ཡིན་ན་ཕོ་བ་ལ་གནོད་ཀྱི་རེད། གཏམ་བཏང་དྲགས་པ་ཡིན་ན་མིའི་སེམས་ལ་ཕོག་གི་རེད། རྒྱལ་པོ་མཆོག་ལ་ཞུ་རྒྱུ། བོད་ཀྱི་ཕོ་ཉས་ཁ་བདེ་ལྕེ་བདེ་གི་ནག་ཉེས་གཞན་འགེབས་བྱེད་ཀྱི་ཡོད་རེད། གལ་སྲིད་མགར་སྟོང་བཙན་གྱི་ཞལ་ལ་གསན་པ་ཡིན་ན། ཕྱིས་འབྱུང་བོད་ཀྱི་དྲག་ཤུགས་བརྟེན་བྱས་མི་སེར་ལྟག་འགེབས་བྱེད་ཀྱི་རེད་ལ། ང་ཚོ་ཐང་རྒྱལ་རབས་ལ་ཡང་ཆག་སྒོ་ཆེན་པོ་ཡོང་གི་རེད། གོང་མ་ཆེན་མོ། གུས་པས་བྱས་ན་འདི་འདྲ་ཨ་ཡིན་ན། སྐུ་ངོ་དྲང་སྲོང་ལགས་ལ་བཀའ་འདྲི་ཞུ་རྒྱུ། སྲོང་བཙན་སྒམ་པོས་ང་ཚོ་ཐང་རྒྱལ་རབས་ནི་འཇིག་རྟེན་འདིའི་ཐོག་ལ་འགྲན་ཟླ་མེད་པ་ཞིག་ཡིན་པ་མཁྱེན་གྱིན་མཁྱེན་གྱིན་མི་སེར་ལྟག་འཁྱེར་གནང་སྲིད་ཀྱི་རེད་པས། གོང་བློན་མགར་སྟོང་བཙན་གཟིགས་ན། སྲོང་བཙན་སྒམ་པོ་ནི་མཐོ་རབས་ཆེ་ཞིང་རྣམ་དཔྱོད་ལྡན་པ་ཞིག་ཡིན་པ་ཚང་མས་མཁྱེན་མདོག་ཁ་པོ་རེད། གོང་མ་ཆེན་མོ། བོད་དང་ཐང་རྒྱལ་རབས་མཐུན་འགྱུར་བྱུང་ན་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོད་པ་དང་། གལ་སྲིད་དགྲ་ལ་གྱུར་པ་ཡིན་ན་ཕན་ཚུན་གཉིས་ཀ་ལ་གནོད་རྒྱུ་ཉག་གཅིག་རེད་ལ། ཁྱེད་རང་གཉིས་རྩོད་པ་སྐྱོན་དགོས་དོན་མི་འདུག་ཉེ་སྲིད་ཁྲིར་མངའ་གསོལ་ནས་ད་བར་ལོ་ངོ་15་སོང་ཡང་། བློ་བརྟན་འགྱུར་མེད་ཀྱི་གཉེན་ཉེ་རེ་འདུན་ཞུ་མཁན་དེ་འདྲས་མཐོང་མྱོང་མེད་ལ། ཞུ་སྟངས་དེ་འདྲས་གོ་མྱོང་ཐོས་མྱོང་གཏན་ནས་མེད། ཁྱེད་རང་ཚོས་གྲང་ངར་ཁྲོམ་གཞུང་ལ་ལྟ་རྟོག་སྤོ་ལོ་བསྐྱོན་བྱས། ལྟ་མཁན་ཚང་མ་ཧང་སང་དགོས་བཟོས་པ་ཟིག་འདི་འདྲས་རེད་པས། ད་དེ་ང་ཚོ་རང་གིས་འགྲིག་མ་སོང་། གུས་པས་རྒྱུན་དུ་ནས་ཁོང་ཁྲོ་ཡག་པོ་མ་བྱུང་ཙང་། ད་རེས་གོང་མ་མཆོག་གི་སྙན་ཅོག་ཀྲོང་བོ་བཟོས་ཡོད་ཀྱི་རེད། འདི་འདྲས་གོ་བ་གོ་བ། ཁྱེད་རང་ཚོས་སྡུག་པོ་གནང་ཤག་འཇུག་གི་མེད། ངེད་ཀྱི་གོ་ཐོས་ལ། ལྟ་རྟོག་སྤོ་ལོ་དེ་སྤྲོ་སྣང་ལྡན་པའི་རྩེད་མོ་ཅིག་རེད་གོ་ཐོས་བྱུང་། ལྷ་རབ་བྱུང་ན་ཁྱེད་རང་ཚོ་ཕོ་བྲང་ནང་ལ་སྤོ་ལོ་སྐྱོན་ག་ཕེབས་ན། ངས་ཀྱང་ལྟ་དགོས་དྲན་བྱུང་། ག་འདྲས་འདུག་ཨོ། བྱས་ན་སྐོང་གསོལ་རས་གནང་ཡ་དེ། དེའི་ཐད་ངེད་ཀྱིས་ཐག་བཅད་ཆོག་ཁྱེད་རང་ཚོ་ཐུགས་ཁྲལ་གནང་མི་དགོས། གནམ་བསྐོས་གོང་མ་བཀའ་དྲིན་ཤིན་ཏུ་ཆེ། གོང་མ་ཆེན་མོ་འདིར་ཕེབས་ཡ་དེ་ང་ཚོའི་བུ་མོའི་ཆེད་དུ་ཡིན་མིན་འདུག་གུས་མོས་གོང་མ་བུ་མོ་ཆ་གཅིག་བསུས་ཡོད། ཡིན་ནའི་གྲང་ལི་ཀོང་ཇོ་ནི་ཀྲའོ་རྒྱལ་སྲས་མནའ་མ་བརྫངས་ཚར་བ་རེད། ཅི་ཡང་ཀོང་ཇོ་ནི་ད་ལྟ་ལོ་5་ལ་མ་གཏོགས་སླེབས་ཀྱི་ཡོད་མ་རེད། བཙུན་མོ་གཞན་དག་ལས་འཁྲུངས་པའི་ཀོང་ཇོ་ནི་ལོ་ཆེ་མ་དྲགས་ལ་ཆུང་དྲགས། ཡང་མིན་ན་རིག་པ་མེད་པ། ཡང་མིན་ན་གཤིས་ཀ་ངན་པ། དངོས་གནས། ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་བྱས་ཙང་ང་ཧེ་བྱེད་སྟངས་མ་ཤེས་པར་བསྡད་ཡོད། བོད་འདི་ས་ཆ་མཐོ་ལ་ཡུལ་ཁམས་སྐྱོ་བོ་ཡིན་པས། ཕོ་བྲང་ནང་ལ་ཞིམ་ཞིམ་མངར་མངར་ཟས་བྱས་འཚར་ལོངས་བྱུང་བའི་ཀོང་ཇོ་ཅིག་ས་ཐག་རིང་པོ་འདི་འདྲས་ལ་མནའ་མ་སྟེར་དུས་ཆེས་ཁག་པོ་ཞེ་དྲག་འདུག་མནའ་མ་འགྲོ་མཁན་ཀོང་ཇོ་དེ་ཡིན་ན། ཁོག་རྒྱ་ཆེ་ལ། འཇོན་ཐང་ཡོད་པ། ཕུགས་བསམ་ལྡན་པ། མ་ཟད། དཀའ་སྡུག་མྱངས་ཐུབ་མཁན་ཞིག་དགོས་ཀྱི། འདི་འདྲས་ང་ཚོའི་རྒྱལ་རྒྱུད་ནང་ལ་ཨ་ཡོད་ན། དེ་སྔོན། ལི་ཏའོ་ཙུང་གིས། ངེད་ལ། བུ་མོ་གཅིག་དང་དམག་དཔུང་ཁྲི་10་མཚུངས་སུ་བཟུང་མྱོང་ཡོད། གལ་སྲིད་ང་ཚོས་བུ་མོ་གདམ་སྟངས་ནོར་བ་ཡིན་ན། ཐང་བོད་མཐུན་འགྱུར་ཡོང་རྒྱུ་ཕར་བཞག་སླར་ཡང་དཀྲུག་རྐྱེན་དུ་འགྱུར་ཉེན་ཡོད་རེད། ཐང་བོད་མཐུན་འགྱུར་ཡོང་རྒྱུ་དེ་གལ་ཆེན་པོ་ཞིག་རེད། གོང་མ་མཆོག་ལ་ཞུ་རྒྱུ། ང་ཐབས་ཤེས་ཤིག་ཡོད། ཐབས་ཤེས་ག་རེ་ཡོད། མགྱོགས་པོ་གསུངས་དང་། སྐུ་ཉིད་ཀྱི་སྐུ་མཆེད་ཚོ་མཛེས་ཤིང་ཡོན་ཏན་ཡོད་པ། ལོ་ན་སྨིན་པའི་སྲས་མོ་མང་པོ་ཡོད་རེད། ངས་བྱས་ན། འདིའི་ནང་ནས་གཅིག་བདམས་གནང་བྱས། ཀོང་ཇོའི་མཚན་ཅན་ལ་གནང་བ་ཡིན་ན། དེ་རྒྱལ་ཁབ་ཀྱི་ཆེད་དུ་རེད་པ། ཙི་ཨ་ཙི། ཏག་ཏག་རེད། དཔེ་སྲིད་དོ་མེད། ཐང་རྒྱལ་རབས་གོང་མ་ཚང་མ་སྙོམས་མི་འགྲོ། ང་ཚོ་དང་མཉམ་དུ་ལེ་དབར་1000་གིས་ཆོད་པའི་གངས་རི་འཁྱགས་རོམ་ཡོད་ས། ཏུ་མྱང་གར་འགྲོ་འདོད་ཡོད་པ་རེད། རང་ས་ཆ་དེ་ཟ་ཡར་དགའ་པོ་དང་། ས་ཆ་དེ་སྐྱིད་སྣང་ཞིག་འདུག་ཐ་ན་ཁྲང་ཨན་གྲོང་ཁྱེར་གྱི་སྐུ་དྲག་ཚང་མ་རྒྱུས་འདུག་ང་རའི་ནོར་ཤག་ང་རང་གིས་བྲིས་མི་འདུག་ངས་པཱ་ལགས་ལ་ཞབས་ཕྱི་ཞུ་མེད། རང་སྔོན་མ་ནང་དང་རྩེད་མོ་རྩེ་ག་རྒྱུགས་ཤིག་ལྷག་པར་དུ། ཇ་ཁང་དང་ཨར་ཁང་། གཞང་ཁང་ནང་ཕྱིན་རྗེས་སྡེ་དཔོན་ཞི་དྲག་ཚོས་ཞབས་རེས་ཚོ་དང་གྲོགས་པོ་སྒྲིགས་ཤིག་བོད་ལས་སོང་ན་ངས་ལབ་ན་ཤིན་ཅི་དང་ནང་དང་ཡོང་ལོ་ཅེས་སོང་། པཱ་ལགས། གལ་སྲིད་སྐྱིད་སེམས་ཚོ་ཁོ་ཚོས་གོ་བ་ཡིན་ན། བོད་ལ་ནམ་ཕར་འགྲོ་ནས་རྩ་བ་ཉིད་ནས་ཆོག་མ་རེད།